གསེར་ཉོ་ཡས་ཀྱི་གོ་སྐབས་ཡག་ཤོས་ནི་ད་ལྟ་རེད་འདུག་པས་གསེར་གང་མང་ཉོ་ཐུབ་ན་ཡག་པོ་ཡོད་ས་རེད། རྒྱ་གར་ནང་ཟླ་བ་8ཀྱི་གོང་ལ་གསེར་ཏོ་ལ་གཅིག་ལ་སྒོར་ཁྲི་8ཡས་མས་ལ་རེད། ད་ལྟ་སྒོར་113,000ཡན་ལ་འགྲོ་ཚར་བ་རེད། དཔལ་འབྱོར་མཁས་དབང་མང་པོ་ཞིག་གིས་ག་རེ་ཟེར་གྱི་ཡོད་རེད་ཟེར་ན། སྤྱི་ལོ་2027ནང་ཚུད་ལ་གསེར་ཏོ་ལ་གཅིག་ལ་སྒོར་200,000བརྒལ་གྱི་རེད་ལབ་ཀྱི་ཡོད། དེ་ལ་རྒྱུ་མཚན་ཡང་མང་པོ་ཡོད་པ་རེད། གོ་སྐབས་ཡག་ཤོས་ཡིན་པའི་རྒྱུ་མཚན་ལྔ་ངས་ད་རིང་བཤད་ཀྱི་ཡིན། དང་པོ། ཨ་རི་གཞུང་གིས་དངུལ་གཡར་གྱི་སྐྱེད་འབབ་བརྒྱ་ཆ་ཀླད་ཀོར་ཚེག་25བཅག་པ་རེད། ད་དུང་ད་ལོའི་ལོ་མཇུག་བར་མུ་མཐུད་དུ་སྐྱེད་འབབ་གཅོག་རྒྱུ་ཡིན་པར་བཤད། གཉིས་པ། ཨ་རི་ཡི་ཚོང་འབྲེལ་ཡག་པོ་མ་བྱུང་བ་ལ་བརྟེན་ནས་ཌོ་ལར་གྱི་རིན་ཐང་ཆུང་རུ་ཆུང་རུ་འགྲོ་གི་ཡོད་པ་རེད། གསུམ་པ། གསེར་གྱི་ཐོན་ཁུངས་ལོ་རེར་བརྒྱབ་ནས་ཇེ་ཉུང་དུ་འགྲོ་བ་དང་། རྒྱ་དཀར་ནག་ལ་སོགས་པའི་རྒྱལ་ཁབ་མང་པོས་གསེར་གསོག་འཇོག་ཇེ་མང་དུ་གཏོང་ཟིན་པ་རེད། བཞི་པ། འཛམ་གླིང་ནང་ཞི་བདེ་ལྷིང་འཇགས་མེད་པ་དང་དམག་འཁྲུག་མང་པོ་རྒྱག་དང་རྒྱག་བཞིན་པ་རེད། ལྔ་པ། ཡུལ་ཐང་གོང་ཚད་འཕར་བ་སོགས་ལ་བརྟེན་ནས་གསེར་གོང་ཆེ་རུ་འགྲོ་བར་ཉག་གཅིག་བཤད་ཀྱི་ཡོད་པ་རེད། དེ་ལུགས་ཀྱི་རྣམ་པ་ཚོས་གསེར་གྱི་ཐོག་ལ་མ་འཇོག་བྱེད་ཐུབ་ན་ད་ཆ་གོ་སྐབས་ཡག་པོ་ཡོད་པ་ཤེས་ཀྱི་འདུག་པས་ཚང་མས་ཐུགས་ལ་བཞག་རོགས། ད་གསེར་ལ་ཉོ་སྟངས་གཉིས་ཡོད་པ་དང་གཅིག་ནི་གསེར་གྱི་ཚོང་ཁང་ལ་འགྲོ་ནས་གསེར་ཉོ་རྒྱུ་དེ་ཡིན་པ་དང་གཅིག་ཤོས་དེ། དྲ་ཐོག་ཁྲོམ་རར་བརྒྱུད་ནས་གསེར་ETFཉོ་རྒྱུ་དེ་ཡིན་པ་རེད། ད་མགྱོགས་པོ་བྱེད་མ་གཏོགས་ཕྱི་དྲགས་ཡོང་། ག་ལེར་བཞུགས་གོ།